आदमी लोग सांप निगलते हैं ना, यहाँ पे उल्टा है। मिल गया, इसलिए। आज नया राजा मिल गया। ཚང་མ་བཀྲ་ཤིས་བདེ་ལེགས། सबको बराबर नमस्ते। आप सब खैरियत हो? མ་སོ་བོད་རིགས་སྤུན་ཟླ་རྣམ་པ་ཚང་མ་འཚམས་འདྲི་བཀྲ་ཤིས་བདེ་ལེགས་དང་སྐུ་གཟུགས་གསལ་ཐང་ཡོད་ཤག་རེད། ད་ད་རེས་བྷི་ལེག་སུཊ་དུ་ཆགས་ཏེ། ཨེ་ཕོན་དེ་བྷི་ལེག་དེ་བྷི་ལེག་ཊའི་ནག་པོ། ཚང་མ་ནག་པོ། आज तो पूरा काला हो गया है ना, ऐसा है। ठीक है, कल वीडियो नहीं बना पाया है आप लोगों को। आज ऐसे ही है, आज मेरा काम भी यही है, मशीन घुमाने का। अभी आदमी लोग नहीं आया, अभी भी आदमी लोग नहीं आया, मैं ऐसे बैठा है। फिर आप लोग सब मेरा अभी आप लोगों ने प्यार दे रहा है और ཚང་མ་གིས་བྱམས་སྐྱིད་སྙིང་རྗེ་དང་ཨ་ནི་བརྩེ་བ་དང་དེ་གའི་ཚང་མ་གནང་བ་ལ་ཐུགས་རྗེ་གནང་བཀའ་དྲིན་ཆེ། ཡིན་ནས་ད་འོ་འདི་འགྲོ་ཅི་རེད་རོ། ཨ་ནི་སྙིང་ཐག་པ་ནས་ཐུགས་རྗེ་གནང་། ད་དང་པོ་ག་ལ་འོ་རེད། ང་ཚོ་ང་རང་གི་ང་ཡ་དེ་ནས་ཡང་ནང་ལོགས་ར་མི་ཚང་ནས་དྲན་པ་ཁོ་ར་བརྗེད་ཤག་སྦྲུལ་གཅིག་ཐུག་སོང་། སྦྲུལ་གཅིག་ཐུག་ར་འོ་འདི་ནི་ཆེ་བི་ཌིའོ་བཟོ་ཡ་དྲན་པ་ཁོ་ར་བརྗེད་ཤག་ཡ་དཀོན་མཆོག་འོ་འདི་རུ་ཨ་ནི་དང་པོ་བི་ཌིའོ་ཁ་ར་སྦྲུལ་ཡོད་ར་ད་འཇོག་ཚོགས་རང་ང་ཚོ་ནང་སྐྱེ་དམན་གྱི་སྦྲུལ་པི་ར་ང་ཡོད་ར། ང་སྦྲུལ་ལ་ཡོད་ར་དེ་ཞིག་སྐྲག་གི་ཡོད། གནོད་སྐྱེལ་མེད་ར་ཞེད་སྣང་འགྲོ་ཅིག་སྐྱེ་གི་འདུག་སེམས་པ་ནང་ལ་ར། འོ་འདི་རུ་ཅི་རེད་ཤག་ར། ཨ་ནི་ད་ད་རེས་འོ་འདི་རུ་ཅི་རེད་ད། ད་རེས་སྤོས་ཨིན་ཇི་10་བཏང་ཡས་རེད། ཨིན་ཇི་10་ར། ཨིན་ཇི་10་འདི་བཏང་ཡས་རེད། ད་རེས་འོ་འདི་རེད། ཨ་ནི་འོ་འདི་རུ་བྱས་ད་འོ་འདི་རུ་ཅི་རེད་ཤག་ཡ། ཨ་ནི་དམིགས་བསལ་གྱི་ཁ་སང་ཇ་བཏུང་ག་འགྲོ་ས་ངའི་སྐྱེ་དམན་གྱི་བི་ལོག་འགྲོ་དེ་ཤི་ལོ་ད་ཡ་ངེད་ཀྱི་ཁྱེད་རང་ཚོ་ལ་ཡོན་ཅོན་འགྲོ་དེ་སྟོན་དགོས་ར། འདི་ཤི་པོ་འགྲོ་ང་ལས་ཀ་དེ་བྱེད་འགྲོ་དགོས་ར། ང་རང་ཉིད་ཀྱི་དེ་ཆུ་ཁང་ནང་ལ་ར་ང་གཅིན་པ་བཏང་ག་འགྲོ་ཡིན་པ། ད་ལྟ་རང་སྦྲུལ་མཐོང་ས། ད་ང་རང་གཉིས་ཝ་ཤིང་མེ་ཤིན་བ་ལ་འཛུལ་བསྡད་ཤག་अभी हम लोगों ने सांप देखा है ना नीचे में, इसके लिए अभी मेरा वाइफ, आदमी लोग सांप निगलते हैं ना, यहाँ पे उल्टा है। और उधर देखो, उधर कितना लंबा है भाई, कितना मोटा है भाई। अभी ना इसका नीचे है, इसका नीचे है। माँ कसम, ये बहुत लंबा है यार। རིང་ང་ཞིག་འདུག་དཀོན་མཆོག་མཁྱེན། ད་འདི་བ་ལ་ཡོད་ད་ད་ལྟ། ཁྱེད་ཞེད་ཤག་ག་རེ་ཁྱོད་ག་རེ་བཤད་འདུག་གི། དོ་འདི་ད་དོ། དེ་ནི་པ་འགྲོ་ཚར་ཡིན་ཟེར་མི་འདུག་དེ། ये सांप जो है ना बहुत लंबा है। སྦྲུལ་ཡོད་རིང་པོ་འདུག་ད་ཡོད། ད་ང་རང་གཉིས་ད་ལྟ་ག་སེ་མོ། ག་སེ་ནི་ཆག་པ་ཤོར། སྦོམ་པོ་སྦོམ་པོ་འདི་ཡག་པོ་སྐྱེས་ཤག་ར། अभी हमारा ये क्या बोल रहे हैं? नाम भूल गया यार। हल्दी, हाँ। हल्दी बहुत है। अले, बेगबा बच गया अभी। हाँ। मेंढक बच गया अभी। नहीं तो मेंढक गर्दन उड़ा दिया। अभी ऐसे भी आज रोज टॉयलेट बाथरूम बंद करता है। अभी आज क्या हो गया, वो आने के लिए मेरे को देखना होगा ना, इसके लिए। ཚང་མ་ལ་ཡང་བསྐྱར་བསྐྱར་དུ་ཅིག་ཨ་ནི་ད་ང་དང་ང་རང་གཉིས་ད་ལིང་ང་རང་གཉིས་དེ་ལ་འགྲོ་ཡིན་པ། ཇ་འཐུང་བ་ས་ལ་བོད་ལས་སྦྱོར་ར། འོ་འདི་ཇ་ཞིག་འཐུང་བ་འགྲོ་ཡ་ཡིན། འོ་འདི་རུ་བྱེད་རེད་ར། ངས་དང་ཚོད་སྟོན་གི་སྟོན་གི་བྱེད་གོ། ཚང་མ་ལ་ལ་ཞུ་ལ་མཇལ་ཡོང་། གང་ཡོད་ཀྱི་ཨོ་ཁེ། ད་རེས་དགའ་མ་དེ་ཡོད་ར་ཡག་པོ་ཆགས་མ་སོང་ཡ་ཨིས་ཀིམ། ར་དྲང་པོ་ཡིན་ད་ར་ཡག་པོ་ཆགས་མ་སོང་། ད་ཞུ་ལ་སྟོན་གི་སྟོན་གི་བྱེད་གོ་ལ། ཨོ་ཁེ་གང་མགྱོགས་མགྱོགས་ཡ། སྒུག་བསྡད་ཤི་མེ་ཌམ། བསྐྱར་དུ་ཅིག་ཨ་དེ་ང་ཚོ་ཇ་འཐུང་ས་སླེབས་ཚར་རེད། ད་ཇ་ཡང་ང་རང་ཚོ་གི་ལྟ་སྐྱོར་མིང་བོད་ལ་ནན་ཏེ་ཅིག་ཏོ། ས་ཆ་ནི་འདི་ནི་པ་ཚང་མ་སེ་ར་རེད། སྔོན་མ་སྟོན་འདོད་པ་རེད་བ། अभी जो नया दिख रहा है इन लोगों के लिए, जब मैं चाय पीने आ जाता है ना, इधर है खुल्लम जगह, ठीक है जी। अभी ऐसा है, यहाँ से आते हैं हम लोग इस रोड से, इस रोड से चले जाएगा घर पे। हाँ, यही है ब्लॉक। और आगे गाँव छोटा छोटा, अभी सनसेट का टाइम है। ད་རེས་ཡ། ཝའིཕ་གི་ར་ནི་དེ་དང་སི་ཊལ་འདི་ད་ལ་བ་མར་ད། नहीं, तेरे राजा मिल गया ना, इसलिए। आज नया राजा मिल गया। नया राजा मिल गया, इसलिए। वाओ। राजा से प्यार हो गया ना। आज रानी, आज रानी राजा से प्यार हो गया। इसके राजा। पूछो, रानी से प्यार हुआ, नहीं हुआ? ད་རེས་ད་རེས་ཡ་ར་ཇ་གི་ཌེ་སི་ཨབ་འདི་ལ་གོ་མ་རེད་ལེ་ཡ། नहीं, नहीं, शायद। ཚ་ད་རེས། रोज प्यार होता है, ये पता नहीं, आज प्यार होता है बोला। आज प्यार होता है ऐसा। མ་ད་ཁོ་ཡོད་དེ་འདྲ་མཐོང་ར་ཨ་ནི། ཨ་ནི रानी राजा से प्यार हो गया ऐसा। नहीं, ཁོ་རང་འདི་ཁོ་རང་གི राजा रानी से प्यार हो गया ལ། འདི་ཁོ་ཡུལ་མང་པོ་ར་ད་སེ་ར་ཕེ་ག་ལ་ཀེ་ཧྥེ་གང་ལ་ཆ་དུ་ངོ་དུ་ནས་ར་ད། སེ་ར་ཀེ་ཧྥེ་གོ་ཡ་རེད་ཕ་ག་ལ། སེ་ར་ཀེ་ཧྥེ་གི་འདི་ཐོག་ཁར་ཨེ་འདྲ་བིའུ་མཐོང་མ་རུ་ཨེ། ཡ་ཡིན་པུ་ར་དགོན་པ་ར། ང་རོ་ཡ་ཁ་ཚེ། ཉི་མ་གཉིས། ཀྱི་མ་ལ་དེ་རོ་ཨ། ཁང་པ་ཀྱང་དེ་ངས་ཞུ་ཐུག་གི་མི་ཚེ། ང་ཕན་འབྲས་ཤིག་གི་ལ་དེ་ནི་ར་ཁང་པ་རྒྱག་ངེས་ཡོད་ཆུ་ཡིན་ང་། ཕན་འབྲས་ཤིག་ང་ཞིག་གི་ལ་དེ་ར་ཁང་པ་རྒྱབ་ར་ཨ་ནི་འགྲམ་ལ་ཆུ་རྒྱུག་ཆུ་ཅིག་ཆེ་ར་ཡ། ཁྱོད་རང་གཅིག་པོ་ཅིག་བིལ་ཌིང་ཅིག་བླངས། མ་སྟི་ཤོན་གེ་སར་ཡོང་གི་སོང་། དེ་དེ་ལ། ང་ཨ་ནི་ང་རང་སེམས་པ་ཨ་ནི་ཡ་སེམས་དེ་ང་ཨ་ནི་ད་ང་། དེ་ལ་འོར་དེ། ཆུ་ཆེན་པོ་ཅིག་འགྲམ་ལ་ར་ཡ། ཁ་མེར་ང་རང་ཡིན་དེ་ཉོ་ས་ཆ། པང་མོ་དེ་ངས་ཆེ་ར་ཡ། པང་མོ་དེ་ངས་ཆེ་ར་དེ་ཁང་པ་རྒྱབ་ར་ཨ་ནི་མདུན་ན་ཆུ་ཅིག་སབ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 ་ཆུ་གཙང་མ་ཅིག་ཆུ་སྐྱེས་གོ་ཡ་ཞིག་མི་འདུག་ཨོ་ཨིས་ཀེ། ཆུ་ནས་འདི་སྐྱེས་སྤྲད་ཡ་ཆུ་སྐྱེས་ག་འདྲ་ཙམ་དེ་ཤུ་ད། ངའི་བུ་ཆུང་བ་ག་ལ་ཟེར་ལ་བ། ཨ་མ་མི་ནི་དེ་ངས་རྗེས་མ་འགྲུབ་ཐུབ་པ་ཞིག་ལོ་ཟེར་ལ་ག་བ་ལ་གོ། པ་ནི་པུ་རི་ཟ་ཡིན་པ། Last sunset. ཞིམ་པ་ད་དེ་ད་དེ་དེ་ནས་ད་ཁ་འགྲམ་ཁོ་རང་རེད་ད་དེ་ད་ལྕགས་རི་འགྲོ་སྐོར་ཁོ་རང་ད་དེ་ནས་ཛུ་ཆུ་ཆུ་ཡོད་ད་མ་གི་ག་འདྲ་མང་པོ་ད། ད་དེ་མ་ཁོ་རང་ཅང་ཐེངས་གཉིས་ལ་ཞུ་ད། དེ་མ་དེ་ཟ་ཡིན་གྱི་རང་ང་དོ་ལོ་འགྲོ་འདུག་ད། དེ་མ་ནས་ན་ལི་ཏུང་གོ་རིང་པོ་ཞུ་ཅི་ཡོད། སུ་སུ་རེ་མི་ཛ་མ་ཁང་པ་རོ་ཞིག་ཨོ་ཏོ་དེ་ད་རི་དུ་ཝེ་ཁོ་མ་ཁོ་མ་ཁོ་དེ། རྒྱ་གར་དེ་ཚོ་ཡང་སོ་སོ་དཀའ་ལས་རྒྱག་ལ་ཅ་ལག་དེ་རྒྱག་ཁང་ཡོད་ཁང་པ་ཡང་ཐུབ་ཆ་སོང་དེ་ནས་བསྡད་འདུག་ད། भाई लोग बहनों, once again, brothers and sisters, फिर एक बार स्वागत है। अभी हम लोग उधर से चाय पी के आया हूँ, है ना। उधर का आसमान का व्यू कितना अच्छा है, आप लोग देखा होगा। अगर आपने एंड तक देखा है तो अच्छा है, देखा है तो एंड तक ར། ཚང་མ་ཨེན་ཌི་བར་དུ་ལྟ་ཡོད་ན་བིའུ་ཡག་པོ་མཐོང་གི་རེད། བིའུ་སྙིང་རྗེ་མོ་ཞེ་པོ་ར། གནམ་དེ་ཚོ་ཡོད་སྙིང་རྗེ་མོ་ཞིག་འདུག་ར། འོ་འདི་རུ་བྱས་ཨ་ནི་དམིགས་བསལ་གང་ལབ་མི་འདུག་ཨ་ནི་ད་ལྟ་རང་ནང་སླེབས་ཚར་ཟིན་ར། ཨ་ནི་བི་ཌིའོ་དེ་དེ་ནས་མཚམས་བཞག་ཡིན། ཚང་མ་ལ་སྐུ་གཟུགས་ལ་ཐུགས་ཅག་གནང་དགོས། ཞུ་ལ་མཇལ་ཡོང་། Take care yourself. जय तिब्बत, जय भारत, བོད་རྒྱལ་ལོ།